ཅེས་ང་ཚང་མ་ལོ་བདག་བདག་བདག་ང་བསྡད་ཡོད་བསམ་པ་ཞིག་དྲན་གྱི་ཡོད་རེད་བ། བདག་ཡོད་མ་རེད་སོང་ན་ཧོབ་ཁར་ཅིག་མ་བསྡད་པ་ཞིག་འདུག་བ། ཁ་སང་དུ་ང་དེ་མཇལ་ཁ་ཞིག་མཇལ་མང་ས་ཆ་ལ་ཡ། སྙིང་རྗེ། ཨ་ཅག་ལགས་ཅིག་རྒན་ཅག་ཞིག་འདུག་ཨ་ནི་སེམས་ཞེ་པོ་ཞིག་འཁྲུག་གི་འདུག་ས། ཁོ་རང་མ་སྐྱིད་པ་ཞེ་པོ་བྱེད་ཀྱི་འདུག་ས། ཨ་ནི་ཁྱོད་རང་མ་སྐྱིད་པ་ཡིན་ཡག་གི་ང་ཟེར་མཁན་དེ་ག་པར་འདུག་ཟེར་ལབ་ངེས། དེ་བ་ཅིག་ལ་འདུག་ས། ཨེ་དེ་གས་བྱས་ན་ང་དེ་གྲུ་བཞི་ཞིག་འདུག་སྒོར་སྒོར་ཞིག་འདུག་ཟེར་བ་ཡིན། སྒོར་སྒོར་ཞིག་འདུག་ས། བྱས་ཙང་དེ་འདྲ་ཡིན་དུས་ཨེ་ནོ་ངས་དེ་ལབ་ཡིན། ཁྱོད་རང་ད་ང་སྒོར་སྒོར་ཞིག་ཡོད་འདུག་དེ་ཁྲིད་དེ་ང་ཡོད་བསམ་པ་བྱེད་ཨ་ཟེར་ལབ་ཡིན། ཨ་ནི་ཞེད་སྣང་ཡོང་ཡ་དེར་ཏོག་ཙམ་ཕན་གྱི་རེད་ཟེར་ལབ་ཡིན། བྱས་ཙང་ཀ་ང་རང་ཚང་མ་ལོ་ང་ང་ང་ཟེར་ཅིག་ཞེ་པོ་དྲན་བསྡད་ཀྱི་འདུག་ག་བྱས་ཙང་ཀ་ད་དེ་ལ་ཡ་བདག་མེད་པ་རེད། བདག་ཡོད་མ་རེད་ཟེར་ཙང་ནས་ཧོབ་ཁ་ལ་མ་བདེ་བ་ཆགས་འདུག་ག་ད་བདག་ངོ་བོ་ཉིད་ཀྱིས་མ་གྲུབ་པ་མིང་རྐྱང་བཏགས་ཡོད་ཙམ་ཟེར་ཡ་ད་དེའི་ཐོག་ནས་ཨ་ནི་ད་བདག་ཏུ་ལྟ་བ་དེ་གི་ཉེས་པ་ག་རེ་ཡོད་པ། བདག་ཏུ་ལྟ་བ་ལྡོག་ཐབས་ལ་བདག་མེད་པའི་ལྟ་བ་ཁོ་ན་མ་གཏོགས་གཞན་གང་ཡང་མེད་པ་དེ་དེ་བསམ་བློ་འཁོར་ཡོང་དུས་ཨ་ནི་ཁོ་རིམ་པས་རིམ་པས་ཀྱི་ང་ཟེར་བློ་ཆགས་ད་ཆགས་ཀྱི་རེད། ང་ཡོད་རེད། ང་ཡོད་ནི་ཨ་ནི་ང་རྒྱུ་མཚན་དུ་བྱས་ཏེ་སེམས་ཅན་གཞན་ལ་བརྩེ་བ་སྒོམ། རེད་དང་རྣམ་མཁྱེན་དོན་གཉེར་གྱི་བློ་སྦྱང་། ཞེས་བྱང་ཆུབ་ཀྱི་སེམས་ཟེར་ཏེ་བདག་ཡོད་ནི་བྱེད་དགོས་རེད་པ་ད། བདག་མེད་པ་མ་རེད་པ། རེད་དེ་ཡང་ད་བདག་ཟེར་མཁན་དེ་ང་ཚོ་རྩ་ཆེན་པོ་ཞིག་བརྩི་གི་ཡོད་པ་ཡིན་དུས་ཙང་ནས་ད་བདག་དེ་ལ་འདི་བར་དུ་ཉོན་མོངས་ཀྱི་གཞན་དབང་ལ་ཕྱིན་འདུག་ག་ད་དེ་ཉོན་མོངས་ཀྱི་འཆིང་ཐག་ལས་ཚུར་བཀྲོལ་ནས་ད། བདག་འཛིན་སྤངས་ནས་བདག་འཛིན་གྱི་གཞན་དབང་དུ་འགྱུར་ཡ་མེད་པ་བྱས། བྱང་ཆུབ་ཀྱི་སེམས་བསྒོམས་ནས་རང་གཅེས་འཛིན་གྱི་གཞན་དབང་དུ་གྱུར་པ་དེ་མེད་པ་བྱུང་ན། དཔེར་ན་བྱང་ཆུབ་ཀྱི་སེམས་ཀྱིས་རང་གཅེས་འཛིན་བསམ་བློ་ཞེ་པོ་ཅིག་འདུག་སེམས་ཀྱི་གཏིང་ལ་ཡ་རང་གཅེས་པར་འཛིན་པའི་བློ་དེ་ཡོད་ན་ཕལ་ཆེར་སྣང་སྲིད་དགྲ་ལ་ཤར་བསྡད་ཡ་བཟོ་འདྲ་ཅིག་དེ་ཁྱེད་རང་ཚོ་ཡག་པོ་བསམ་བློ་གཏོང་དང་ཡོད་རེད་ད། གཞན་གཅེས་པར་འཛིན་པའི་བློ་དེ་ཤུགས་ཆེན་པོ་ཡོད་ན་སྣང་སྲིད་གཉེན་ལ་ཤར་ཐུབ་ཡ་ཅིག་དེ་ཏན་ཏན་འདུག་ཤེས་སོང་ང་། ང་རང་ཚོ་ནམ་རྒྱུན་སེམས་བསྐྱེད་གསུངས་པའི་ཁ་ཐུག་ལ་ཡ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་ནས་སེམས་ཅན་ཐམས་ཅད་ལོ་རང་གི་བདེ་བའི་མགྲོན་དུ་གཉེར་ཡོང་དུས་ཙ་ནས་ཨ་ནི། འདི་ངའི་དགྲ་ཡིན་ཟེར་ཡ་ད། འདི་ང་ལ་གནོད་པ་བྱེད་མཁན་གྱི་གདོན་རེད་བགེགས་རེད་ཟེར་ཡ་དེ་འདྲའི་བསམ་བློ་བཏང་ཁྱོན་ནས་མི་འདུག་ག་སེམས་ཅན་ཐམས་ཅད་ཐོག་མ་མེད་པ་ནས་རང་ཉིད་འཚོ་ཡ་དེ་སེམས་ཅན་ལ་བརྟེན་ནས་འཚོ་བསྡད་པ་ཅིག་གཞི་འཁོར་བ་ལ་གནས་པའི་ཁ་ཐུག་ལ་ཇོ་བོ་སེམས་ཅན་ལ་བརྟེན་ནས་འཚོ། ལམ་བགྲོད་པའི་གནས་སྐབས་ལ་ཡིན་ནའི་གཞི་སེམས་ཅན་ལ་བརྟེན་ནས་འཚོ། མཐར་མངོན་པར་རྫོགས་པར་སངས་རྒྱས་ནས་ཕྲིན་ལས་འབད་མེད་ལྷུན་གྲུབ་ཡོང་ཡ་ཟེར་མཁན་དེ་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་དགོས་ཀྱི་འདུག་བ། བྱས་ཙང་ཀ་སྤྱོད་འཇུག་ནས་གསུང་ཡ་དེ་རེད། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་ཆོས་ཉིད་སྟོན་མཛད་པ། འདི་གཉིས་ནི་ཁྱད་པར་ལྟོས། ད་འདིའི་གཞུག་གུའི་སྡོམ་དེ། ཨ་ནི། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། དཔེར་འཛམ་བུ་གླིང་འདིའི་སྒང་ལ་ཡ། མི་དུང་ཕྱུར་70ཙམ་ཡོད་རེད། ཚང་མ་ལོ། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་བ། ཡིན་ནའི་མི་མང་པོ་ཅིག་གིས་སྡུག་བསྔལ་ཞེ་པོ་བཟོས་ཡོང་གི་འདུག་ག་ས་ད་འདི་དེ་གང་ལྟར་ང་སེམས་ཆེ་བོ་གཅིག་པའི་རང་གཅེས་འཛིན་བསམ་བློ་སྦུ་སུབ་དོག་པོ་མིག་རྒྱང་ཐུང་ཐུང་དེ་འདྲའི་ཞིག་བསམ་བློ་བཏང་ཡོང་དུས་ཨེ་ནི་ཅིག་ག་ས་ག་ནས་མ་བདེ་བ་ཞིག་ཡོང་བསྡད་ཀྱི་འདུག་ག་རང་གཅེས་པར་འཛིན་པ་དེ་ཕར་ཏོག་ཙམ་ལྷོད་རུ་བཏང་ནས་གཞན་གཅེས་པར་འཛིན་པའི་བློ་ཞིག་བྱུང་བ་ཡིན་ན། དེ་འདྲའི་གི་སེམས་སྦུ་སུབ་དོག་པོ་དང་སེམས་ལ་དངངས་སྐྲག་ཡོང་ཡ་དེ་ཁོ་རང་བཞིན་མེད་པ་ཆགས་ཀྱི་རེད། ཤེས་སོང་ང་།